བཀྲ་ཤིས་བདེ་ལེགས། ད་དེ་རིང་ངས་འདི་ལ་ཡ་ནི་བོད་ཀྱི་སྲོལ་རྒྱུན་གྱི་རྩེད་མོ་ཐེ་གེ་ཟེར་ཡ་དེ་གི་ལྟ་བའི་སྐོར་འདྲ་བོ་འགྲེལ་བཤད་མདོར་བསྡུས་ཤིག་བྱ་ཡ་ཡིན། སྤྱིར་བཏང་གི་ཐེ་གེ་ཟེར་ཡ་དེ་ད་ར་ལུག་སོགས་ཀྱི་ད་ཉ་བཞི་ལས་བྱུང་བའི་གི་ད་རུས་ཁོག་རྡོག་རྡོག་ཅིག་རེད་དེ་ཡོད་རེད། འདི་ད་དམིགས་བསལ་གྱི་ཡང་ཐེ་གེ་རག་ཡ་གི་དོན་དག་ལ་ཡ་དེའི་ཆེད་དུ་དམིགས་བསལ་གྱི་སེམས་ཅན་བསད་བཞག་ཡ་དེ་འདྲ་གང་ཡང་ཡོད་མ་རེད། ཡིན་ན་ཡང་ད་དེ་སེམས་ཅན་ཤི་རྒྱུ་ད་ག་རེ་ཡིན་ན་དེ་གི་རུས་ཁོག་དེ་བསགས་ནས་མང་པོ་ཆགས་ཚར་དུས་དེ་ལ་ཡང་ཚོན་འདྲ་མི་འདྲ་བཏང་། ཨ་ནི་དེ་གི་ཨ་ནི་གཤོག་འདྲ་བོ་དེ་ཨ་ནི་བཞི་དང་ཨ་ནི་མགོ་དང་གཞུག་གུ་དེ་ད་དྲུག་དེ་ལ་ཡ་ཨ་ནི་མིང་མ་འདྲ་བ་དྲུག་བཏགས་ནས་ཨ་ནི་རྩེད་མོ་རྩེ་གི་ཡོད་རེད། དེ་ཡིས་ད་མི་མང་པོ་མཉམ་དུ་འཛོམས་བྱས་ཨ་ནི་དེ་འདྲའི་མང་པོ་བསགས་རྒྱུ་དེ་ཨ་ནི་བགོ་བཤའ་རྒྱག་ཨ་ནི་དེ་ནི་ད་མི་རེ་གི་གཉིས་གསུམ་བཞི་ག་རེ་འཁྱེར་དགོས་ན་དེ་འཁྱེར་ཨ་ནི་ཕ་གི་དཀྱིལ་མ་ལ་ཡ་ཨ་ནི་ད་སུ་ལས་མང་ང་རག་གི་འདུག་ད་ཨ་ནི་བྱས་ནས་ད་རྩེད་མོ་རྩེ་སྟངས་དེ་དེ་འདྲའི་བྱས་ནས་རྩེ་དགོས་རེད་ད། ཁོ་ད་དུས་སུ་བྱས་ནས་ད། གཤོག་གི་ད་བཟོ་ལྟ་དང་དེ་གི་མིང་དེ་ལ་ཡ་ལྟ་ནི། ཨ་ནི་མིང་དེ་བྱིན་པ་ད་ད་ལྟ་ལུག་ལབ་པ་འདིའི་མིང་དེ་དཔེར་ན། ད་ལྟ་འདུག་སེ་གཤོག་བསྟན་པ་ན་དེ་ལ་ཡ་ཨ་ནི་རྐུབ་ཏུ་དེ་ཆུ་རྐུབ་ལབ་པ་རེད། འདི་ནི་ད་དེ་ལ་མཆོང་ལབ་པ་རེད། ཁོ་མིང་མ་འདྲ་བ་བཏགས་པ་རེད་ཟུར་དེ་ལ། ཨ་ནི་འདི་མཛོ་རེད། འདི་གི་གཤོག་དེ་བསྟན་པ་ཡིན་ན་མཛོ་རེད། འདི་རྟ་ལབ་པ་རེད། ད་འདི་གཤོག་དེ་བསྟན་པ་ཡིན་ན་ང་རྟ་ཕ་བོ་རེད། འདུག་སེ་ཤོ་གཡུག་པ་ནང་བཞིན་ང་ཚོ་གཡུག་གོ་རེད་ད། གཡུག་ཨ་ནི་འདི་འདྲས་བྱས་ནས་ད་ཁོ་འདི་ལ་ར་ལབ་གོ་རེད། ད་འདི་འདྲས་བྱས་ནས་ད་མི་མང་པོ་མཉམ་དུ་འཛོམས་བྱས་ཨ་ནི་རྩེད་མོ་རྩེ་གི་ཡོད་རེད། ད་དེ་བོད་ཀྱི་ཐུན་མོང་མ་ཡིན་པའི་རྩེད་མོ་འདྲ་བོ་ཞིག་ཆགས་ཡོད་ཀྱི་རེད་བསམ་གི་འདུག་ཨ་ནི་དེ་འདྲས་རེད། ད་ཐེ་གེ་ལ་ཡ་ཨ་ནི་གྲི་ཐེ་དང་ཨ་ནི་ད་ཐེ་གེ་ཟེར་གཉིས་ཡོད་རེད། ཨ་ནི་གྲི་ཐེ་ཟེར་ཡ་དེ་ད་སྤྱིར་བཏང་གི་ཁོ་ཚོ་ད་ཐེ་གེ་དང་པོ་འགོ་བཙུགས་ནས་ཟེར་ཡང་ལྟ་ཡ་ལ་ཡ་ཡང་དམིགས་བསལ་གྱི་གྲི་ཐེ་ཨ་ནི་དེ་འདྲའི་སོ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 ་རེ་རེ་བདམས་བྱས། དེ་ཡིས་ད་གྲི་ཐེ་ཟེར་ཡ་དེ་ཡིས་ད་མི་རེ་གཅིག་གཅིག་འཁྱེར་ནས་འདི་སྔོན་ལ་སུ་ཆགས་ཡོད་འདུག་ལྟ་ནས་ད་སུ་ལ་ཡ་ཨ་ནི་གྲི་བབས་ཀྱི་འདུག་ལྟ་ནས་ད་གཡུག་གོ་རེད། དང་པོ་ད་དེ་གི་ད་མགྱོགས་སེམས་འདྲ་བོ་ཞིག་བསྡུར་ནས་ད་རྟ་རྒྱུག་བྱེད་ཀྱི་ཡོད། རྟ་རྒྱུག་ནང་བཞིན་འདྲ་བོ་ཞིག་ཐ་སྙད་བཏགས་ནས་ད་དེ་འདྲ་བྱེད་ཀྱི་ཡོད་རེད། ཨ་ནི་ད་གྲི་ཐེ་སུ་བབས་ནས་ད་དང་པོ་བབས་ཡ་དེ་ཁོ་རང་གི་དང་པོ་གཡུག་ངེས་བྱས། ཨ་ནི་དེ་ནས་རིམ་པས་བཞིན་དུ་ད་དེ་གཡུག་གོ་རེད། ཨ་ནི་འདི་འདྲའི་ཞིག་ད་ལྟ་འོང་དུས་ད་གྲི་ཐེ་ཟེར་འདི་ཟུར་དེ་ཚང་མ་གྲི་ཐེ་རེད། ཕར་ཕྱོགས་དེ་ཐེ་གེ་རང་རེད། དཀྱིལ་མ་ལ་ཡ་ཡང་མཛོ་རྫི་དང་སྟག་རྫི་ལབ་ནས་ད་ཡང་བཟོ་ལྟ་གཞན་པའི་ཏོག་ཙམ་ཡང་རྩེ་རྣོ་བོ་ཡོད་རྒྱུ་ཞིག་འདུག་བ། ཕ་གི་དེ་ཡང་སྟག་རྫི་ལབ་ནས་ཁོ་དེ་འདྲའི་བྱས་ནས་མིང་བཏགས་གོ་རེད། ད་དེ་འདྲའི་བྱས་ནས་ཁོ་ཚོ་རྩེད་མོ་རྩེ་སྟངས་དེ་ད་འདུག་སེ་རུག་རུག་བཟོས། ཨ་ནི་མི་རེ་དེ་ནས་ད་ཉུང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 ་གཡུག་འོང་དུས་དེ་ནང་ནས་ད་ག་ཚོད་བབས་ན་ཡ་སོ་སོ་ཉར། ཨ་ནི་དེ་འདྲའི་བྱས་ནས་ད་སུ་ལ་མང་ང་རག་གི་འདུག་ད་ནི་ད་དེ་འདྲའི་བྱས་ནས་རྩེད་མོ་རྩེ་གི་ཡོད་རེད། འོ་ད་འགྲོ་སྟངས་དེ་འདྲའི་འདྲ་བོ་ཅིག་རེད་དེ་ཡོད་རེད། དེ་ཡང་ད་དམིགས་བསལ་གྱི་ད་འབྲོག་ཁུལ་ལ་ཡ་ནི་དེ་རྩེད་མོ་དེ་མང་ང་རྩེ་གི་ཡོད་རེད་ཡོད་ས་རེད་འདུག་ད་ན་ད་ཉིན་རྒྱུ་རེད་བསམ་གི་འདུག་ཨ་ནི་བོད་ཀྱི་ད་ས་ཆ་ཚང་མ་ལ་དེ་རྩེད་མོ་དེ་ཡོད་ན་མེད་ན་ཧ་གོ་མ་སོང་། ཡིན་ན་ཡང་ད་ང་རང་གི་ཕ་ཡུལ་ད་ལྟ་དེ་ནི་འདི་རྩེད་མོ་དེ་དཔེ་ད་སྔས་མ་ང་སོ་སོ་ཆུང་ཆུང་ཡིན་པའི་སྐབས་ལ་ཡང་འདི་འདྲའི་ད་མང་པོ་བསགས་ནས་ད་རྩེད་མོ་རྩེ་ཡ་མང་པོ་བྱེད་མྱོང་ཡོད་རེད། ད་འདིའི་ཆ་ལ་ཡ་དུས་ཚོད་ད་འདིའི་ཆ་ད་ད་ལོའི་ལོ་སར་གྱི་སྐབས་ཀྱི་ད་ང་ཚོའི་ཕ་ཡུལ་ལ་ཡ་ནི་ཕ་གི་ཡི་རྩེད་མོ་རྩེ་བའི་རྣམ་པ་ཅིག་ད་ལྟ་ངའི་དུས་ལ་ཡ་བརྙན་ཕབ་བྱས་ནས་འོ་འདུག་སེ་མར་བཏོན་བཞག་ཡོད།